རྟོག་པའི་དྲ་བ་རྣམ་བསལ་ཅིང་། ཟབ་པའི་བྱ་བྱེད་ཀུན་སྤངས་པ། ཀུན་ཏུ་བཟང་པོའི་འོད་ཟེར་དག། ཀུན་ཏུ་འཕྲོ་ལ་ཕྱག་འཚལ་ལོ། འགྲོ་བ་ཀུན་གྱི་མ་འདྲེས་པའི་མཛའ་བཤེས་ཆེན་པོ། བདག་བཀའ་དྲིན་གསུམ་ལྡན་གྱི་མཁན་རིན་པོ་ཆེ། ༸གོང་ས་༸སྐྱབས་མགོན་རྒྱལ་བ་དབང་པོ་མཆོག་ལ་གུས་ཕྱག་སྔོན་དུ་འགྲོ་བས། དེ་རིང་འདིར་ཚོགས་ཤིང་འདུ་བའི་དམིགས་བསལ་སྐུ་མགྲོན། སྤྱི་འཐུས་ཚོགས་གཙོ་མཁན་རིན་པོ་ཆེ་མཆོག་གིས་དབུས་པའི་གདན་སའི་མཁན་ལས་ཟུར། དཔེ་མཛོད་ཀྱི་ངེས་སྟོན་པ་དགེ་བཤེས་ལྷག་རྡོར་ལ་སོགས་པའི་སྐྱབས་ཡུལ་དགེ་འདུན་གྱི་སྡེ། དབུས་བོད་མིའི་སྒྲིག་འཛུགས་ཀྱི་མང་གཙོའི་ཀ་བ་གསུམ་གྱི་མཛད་གཙོ་རྣམ་པ་དང་། ལས་བྱེད་མི་མང་རྣམ་པ། རྡ་ས་བོད་ཀྱི་དཔེ་མཛོད་ཀྱི་ཚན་རིག་ལས་གཞིའི་ཐོག་ལ་དུས་རྒྱུན་རིང་པོ་ནས་ཕྱག་རོགས་གནང་མཁན་སྦྱིན་པའི་བདག་པོ་བོ་ཡི་སེ་ག་ལགས། ད་ག་ནང་བཞིན་དཔེ་མཛོད་ཀྱི་ལས་བྱེད་རྣམ་པ། རབ་བྱུང་གི་ཆེད་དུ་ཚན་རིག་སློབ་སྟོན་གྱི་དགེ་རྒན་རྣམ་པ་དང་། སློབ་ཕྲུག་རྣམ་པ། གཞན་ཡང་འདིར་ཕེབས་པའི་གྲོགས་ཡོངས་རྫོགས་ལ་ཡང་ཐོག་མ་ནང་ཆོས་སློབ་གཉེར་བྱེད་མཁན་གྱི་ཁྱིམ་ནས་ཁྱིམ་མེད་པར་རབ་ཏུ་བྱུང་བའི་དགེ་འདུན་རྣམ་པ་ལ་ཡང་ནང་ཆོས་ཀྱི་ཕུན་སུམ་ཚོགས་པའི་ཡན་ལག་གི་ཚུལ་དུ་དེང་རབས་ཀྱི་ཚན་རིག་སློབ་སྦྱོང་བྱེད་ཡ་དང་། དེའི་བརྒྱུད་ནས་དེང་རབས་ཀྱི་ཚན་རིག་དང་སྲོལ་རྒྱུན་གྱི་ནང་པའི་གཞུང་ལུགས་ཀྱི་བར་ལ་མཚུངས་བསྡུར་གྱི་ཉམས་ཞིབ་བྱེད་ཡ་ལ་སོགས་པའི་ལས་གཞི་འདི་༸གོང་ས་༸སྐྱབས་མགོན་ཆེན་པོས་རྒྱུན་རིང་པོ་ཅིག་ནས་ཐུགས་ལ་བརྣག་པའི་དམིགས་བསལ་གྱི་དོན་དག་ཅིག་རེད། དེ་ལ་ཡང་དངོས་སུ་ལག་བསྟར་བྱས་ནས་འགྲོ་བ་མིའི་སྤྱི་ཚོགས་ཀྱི་ནང་ལ་ཁྱབ་སྤེལ་གནང་ཡག་གི་ལས་དོན་དེའི་ཐོག་ལ་སེམས་དང་སྲོག་གི་སྒྲིག་འཛུགས་དང་རྡ་ས་དཔེ་མཛོད་གཉིས་པོ་དེ་ད་གཙོ་བོར་ཆགས་པ་རེད། འདིའི་ལོ་25་འཁོར་བའི་དུས་ཆེན་ཇི་ལྟར་འདི་གནང་གི་ཡོད་དུས། ང་ཤོག་ཟེར་ནས་གསུངས་པ་རེད། དེ་ཡང་སྐུ་མགྲོན་གཙོ་བོ་གི་ཚུལ་དུ། ད་ནང་གི་རྩིས་དེབ་ལས་དོན་ཚང་མ་ནས་རྒས་ཡོལ་ཐོན་ཟིན་པའི་གང་ཟག་ཅིག་ཡིན་དུས་ཙམ་ལ་ཡ། བོད་མིའི་སྤྱི་ཚོགས་ཀྱི་ཚོགས་གཙོ་ཏག་ཏག་དེ་ཚོ་ནང་ལ་བཅར་མི་དགོས་པ་གཙོ་འདོན་རེ་བྱེད་ཀྱི་ཡོད། ཡིན་ན་ཡང་། ཚན་རིག་ལས་གཞི་འདིའི་ཐོག་ལ་ཤོག་གསུངས་དུས་སྐབས་ལ་ཡོང་གི་མེད་ཞུ་ཡ་དེ་སྟབས་བློ་བདེ་བོ་ཅིག་མ་བྱུང་། བྱས་ཙང་སྒེར་གྱི་ཐོག་ནས་བཅར་ཡག་གི་རྒྱུ་མཚན་དེ་འདྲ་ཞིག་རེད། ནང་པའི་ཆོས་པ་ཚོས་དེང་རབས་ཀྱི་ཚན་རིག་གི་སློབ་སྦྱོང་བྱེད་ཡ་དང་། དེང་རབས་ཀྱི་ཚན་རིག་དང་ནང་པའི་ཚན་རིག་གི་བར་གྱི་བགྲོ་གླེང་གི་བྱ་བ་དེ། ཕྱི་ལོ་བརྒྱ་ཕྲག་20་པ་དང་བརྒྱ་ཕྲག་21་པའི་ནང་ལ། སྔོན་མེད་གསར་བྱུང་གི་བྱུང་རབས་ཀྱི་དོན་སྙིང་ལྡན་པའི་ལས་དོན་རླབས་ཆེན་ཅིག་རེད། སྤྱིར་བཏང་ང་ཚན་རིག་ལ་ཡ་ཏོག་ཙམ་ཐག་རིང་པོ་བསྡད་མཁན་གྱི་མི་ཅིག་ཡིན། ཡིན་ན་ཡང་ལས་དོན་འདི་དམིགས་བསལ་གྱི་དགོས་གནད་ཅིག་ཡོད་པ་ཡིན་ཙང་། འདིའི་ཐོག་ལ་དངོས་ཤུགས་བརྒྱུད་གསུམ་ནས་ཡི་རང་ཞུ་མཁན་ཅིག་དང་མཐུན་འགྱུར་ཞུ་མཁན་ཅིག་ཡིན། ཕྲུ་གུ་ཆུང་ཆུང་སྐབས་ལ་ཕ་ཡུལ་སློབ་སྦྱོང་བྱས་བསྡད་པའི་སྐབས་ལ་འཕྲུལ་ལས་ཟེར་ཡག་གི་ཚིག་དེ་གོ་མྱོང་བ་རེད་མ་གཏོགས། ཚན་རིག་ཟེར་ཡག་གི་ཚིག་དེ་གོ་མྱོང་མི་འདུག་ཕལ་ཆེར་གོ་མྱོང་བ་ཅིག་དྲན་གྱི་མི་འདུག་ལོ་12-13་གྲྭ་སར་སླེབས་དུས་སྐབས་ལ་གཞི་ནས་ཚན་རིག་གི་མིང་དེ་ཐོག་མར་གོ་བ་རེད། དེ་དུས་བོད་ལ་ཡང་ཚན་རིག་གི་མིང་དེ་ཐོག་མར་སླེབས་པའི་སྐབས་རེད་པ་ཅིག་རེད་ཤག་དེ་སླེབས་ཡག་དེ་རྒྱ་མིས་བོད་སྐད་ཀྱི་གསར་འགྱུར་བཏོན་པ་ཚོའི་ནང་ལ་ཨ་ནི་གཞི་ནས་ཚན་རིག་ཟེར་ཡག་གི་མིང་དེ་ཐོན་གྱི་ཡོད་པ་ཡིན་ཙང་། ང་ཚོ་གྲྭ་སར་ཡོད་དུས་སྐབས་ལ་ཚན་རིག་གི་དག་ཆ་ལ་ཚ་ན་ཚན་ཟེར་བྲིས་དགོས་རེད་པས། མ་ཚ་ན་ཚན་ཟེར་བྲིས་དགོས་རེད་པས། མཁས་པ་ཚོའི་ནང་དེ་བགྲོ་གླེང་ཡོད་པའི་སྐབས་ཅིག་ལ་སླེབས་ཤག་ད་མཐའ་མ་ར་བ་དེ་ མ་སྔོན་འཇུག་དེ་བསྡུས་ནས། སྔོན་འཇུག་མེད་པའི་མཚན་ཟེར་ཡ་དེ་ཚན་རིག་གི་དག་ཆ་ལ་གཏན་འཁེལ་བ་ཅིག་ང་ཚོ་གྲྭ་ས་ཡོད་དུས་ནས་གོ་བསྡད་སོང་། ཡིན་ན་ཡང་དེང་རབས་ཀྱི་ཚན་རིག་གི་ཁྱབ་ཁོངས་རབ་ག་རེ་ཡིན་པ་དང་། བརྗོད་བྱའི་དོན་གཙོ་བོ་རབ་ག་རེ་ཡིན་པ་དེ་ཤེས་ཀྱི་ཡོད་མ་རེད། ཤེས་དགོས་ཡ་ཟེར་གྱི་ཡོད་མ་རེད། རྒྱ་གར་སླེབས་པའི་རྗེས་ལ་ཡ་60 རེ་གྲངས་ཀྱི་མཇུག་དང་། 70 དོན་གྲངས་ཀྱི་འགོ་དེ་བ་ལ་ཡ། བདག་ཉིད་ཆེན་པོ་གྷན་དྷིའི་དངོས་སློབ་ཀྱི་ནང་ནས་གཙོ་ཆེ་བ་ཨ་ཅཱརྱ་བི་ནོ་བྷ་བྷེ་ཞལ་བཞུགས་པའི་སྐབས་རེད། བི་ནོ་བྷ་བྷེ་དེང་རབས་ཀྱི་ཚན་རིག་ལ་མཉེས་པོ་ཞེ་དྲག་ཡོད་རེད། ཁོ་རང་སྲོལ་རྒྱུན་གྱི་མཁས་པ་ཅིག་ཡིན་པ་གང་ཞིག་ལ་དེང་རབས་ཀྱི་ཚན་རིག་ལ་མཉེས་པོ་ཡོད་པ་ཅིག་རེད། ད་སྤྱིར་བཏང་ཇ་ཝ་ཧར་ལཱལ་ནེ་རུ་དེང་རབས་སྤྱི་དང་ལྷག་པར་དུ་དེང་རབས་ཀྱི་ཚན་རིག་ལ་ཡ་ཞེ་པོ་ཅིག་ཐུགས་སྣང་ཡོད་པ་ཡིན་ཙང་། ང་ཚོ་རྒྱ་གར་སླེབས་དུས་རྒྱ་གར་རང་བཙན་བྱུང་ནས་ལོ་10་ཡི་འཁོར་ཡོད་མ་རེད་དེ། དེ་དུས་ནས་རྒྱ་གར་སྤྱི་ཡོངས་ཀྱི་འབད་རྩོལ་གྱི་ནང་ལོགས་ལ་ཡ། ནེ་རུའི་ཚིག་གི་ནང་ལ་ཚན་རིག་གི་བསམ་སྤྱོད་ལྡན་པ། Scientific Temperament དེ་ཁོ་རང་གིས་བེད་སྤྱོད་བྱས་དེ་རེད། རྒྱ་གར་རྒྱལ་ཡོངས་ཀྱི་མི་ཡོངས་རྫོགས་དེ་Scientific Temperament ཡོད་པ་ཅིག་བཟོ་དགོས་ཀྱི་རེད་ཟེར་ཡ་དེ་གཙོ་བོར་བྱེད་ཀྱི་ཡོད་རེད། བི་ནོ་བྷ་བྷེ་གིས་རིང་པོར་མ་ཐོགས་པ་ལ་ཡ། མ་འོངས་པའི་དུས་རབས་ཀྱི་ནང་ལ། དེང་རབས་ཀྱི་ཚན་རིག་དང་ནང་དོན་རིག་པ་གཉིས་པོ་དེ་མཉམ་དུ་འཕྲད་ཡག་གི་གོ་སྐབས་ཅིག་ཡོང་གི་རེད། དེ་འཕྲད་ཡག་གོ་སྐབས་བྱུང་ནས་ནང་དོན་རིག་པ་དང་དེང་རབས་ཀྱི་ཚན་རིག་གཉིས་པོ་དེ་མཉམ་སྤྱོད་བྱེད་ཐུབ་པ་བྱུང་ཡིན་ན། ད་དེ་དུས་འཇིག་རྟེན་གྱི་གནས་བབ་དེ་མི་འདྲ་བ་ཆགས་ཀྱི་རེད། World Order གསར་པ་ཅིག་གི་འཇིག་རྟེན་གྱི་གནས་བབ་གསར་པ་ཅིག་ཡོང་གི་རེད། བྱས་ནས་ཁོ་རང་དེ་རྟག་པར་གསུང་གི་ཡོད་རེད། དེ་དང་ཆབས་ཅིག་ཏུ་ཨར་བིན་དུ་གྷོ་ཤ། རྒྱ་གར་རང་བཙན་རྩོད་ལེན་པ་མཁས་པ་ཅིག་རེད། གྲུབ་ཐོབ་ཅིག་རེད། ར་བི་ནཱཐ་ཊེ་གོར། ད་ག་ནང་བཞིན་དེང་རབས་མཁས་པ་མང་པོ་ཅིག་གིས་ཚན་རིག་དང་ནང་དོན་རིག་པའི་མཉམ་ཚོགས་བྱེད་ཡག་གི་དགོངས་ཚུལ་དེ་ཡོད་རེད། བི་ནོ་བྷ་བྷེའི་གསུང་དེ་ལ་ངས་དགག་པ་བརྒྱབ་བསྡད་ཀྱི་ཡོད། བི་ནོ་བྷ་བྷེ་གི་དགོངས་ཚུལ་དེ་གཅིག་བྱས་ན་འགྲུབ་ཡག་ཁག་པོ་རེད། གང་ཡིན་ཟེར་ན། ནང་དོན་རིག་པ་ཟེར་ཡ་དེ། ཡུལ་ཅན་ཡར་རྒྱས་བཏང་པའི་ཐོག་ནས་ཡུལ་ལ་དཔྱད་པ་བྱེད་ཡག་གི་འགྲོ་སྟངས་ཅིག་རེད། དེང་རབས་ཀྱི་ཚན་རིག་ཟེར་ཡ་དེ་ཡུལ་ཅན་ཡར་རྒྱས་བཏང་ཡག་གི་བསམ་བློ་ཁྱོན་ནས་མེད་པ། སྐྱེ་བོ་ཕལ་པའི་རྒྱུད་ལ་ཡོད་པའི་བློ་ཕལ་པས་ཨ་ནི་ཆེ་ཤེལ་ལ་སོགས་པའི་འཕྲུལ་ཆས་ལ་བརྟེན་ནས་ཕྱིའི་དངོས་པོ་ལ་བརྟག་དཔྱད་བྱེད་ཡ་ཅིག་རེད། དེ་ཡིན་ཙང་ཇི་སྲིད་ཀྱི་བར་དུ་ནང་སེམས་ཀྱི་ཡར་རྒྱས་ལ་ཡ་དོ་སྣང་མ་སླེབས་ཀྱི་བར་ལ་ཡ་དངོས་པོའི་གནས་ལུགས་ཇི་མ་ཇི་བཞིན་རྟོགས་ཐུབ་ཡག་གི་རེ་བ་དེ་བློ་ཕལ་པས་བེད་སྤྱོད་བཏང་ནས་བྱེད་ཐུབ་ཡག་ཡོད་མ་རེད་ཟེར། ངས་དེ་རྒྱུ་མཚན་དེ་བཀོད་བྱས་བི་ནོ་བྷ་བྷེ་ལ་དགག་པ་བྱེད་ཀྱི་ཡོད་རེད། ཇི་ཌུ་ཀྲིཤ་ན་མུར་ཐི་ཡང་དེ་རྒྱ་གར་གྱི་དུས་ཕྱིས་ཀྱི་གྲུབ་མཐའ་སྨྲ་བ་ཆེན་པོ་ཞིག་རེད། ཁོང་གི་དགོངས་པ་ལ་བྱས་པ་ཡིན་ན། ད་ལྟའི་ཚན་རིག་པས་ཡུལ་ཅན་གྱི་རྣམ་གཞག་ནང་སེམས་ཀྱི་རྣམ་གཞག་ཡར་རྒྱས་བཏང་ཡག་གི་ཤེས་ཡོན་དེ་ཡོད་མ་རེད་དེ། ཡིན་ནའི་ཉི་མ་གཅིག་ལམ་ཁ་དེའི་ནང་ལ་མ་སླེབས་པ་ཐབས་མེད་པ་ཅིག་གི། དེ་ཡིན་ཙང་ང་ཚོའི་ངོས་ནས་ནང་དོན་རིག་པའི་བྱ་བ་བྱེད་མཁན་དེ་ཚོའི་ངོས་ནས་ཚན་རིག་པ་ལ་ཡ་བར་ཐག་རིང་པོ་བཞག་རྒྱུ་ཡོད་མ་རེད། ག་ཚོད་ཐུབ་ཐུབ་ཚོད་མཉམ་དུ་ལ་ཡ་བགྲོ་གླེང་བྱེད་དགོས་རེད་ཟེར་ནས་ཁོ་རང་དགོངས་ཚུལ་དེ་རེད། དེ་ཡིན་ཙང་ཀྲིཤ་ན་མུར་ཐི་གིས་ང་ལ་ཡ་ཌེ་བིད་བོན་དང་མཉམ་དུ་ལ་ཆུ་ཚོད་མང་པོ་མཉམ་དུ་བཞག་རྗེས་རྩོད་པ་རྒྱབ་བཅུག་རེད། ད་ནང་བཞིན་ཚན་རིག་པ་གཞན་པ་ཅིག་ཡོད་རེད། ཀལ་པོ་ར་ཞུ་མཁན་ཅིག་འདི་Tao of Physics ཟེར་དེ་དེབ་དེ་འབྲི་མཁན་དེ་རེད། དེའི་རྗེས་ལ་ཡང་ཁོ་རང་གིས་The Turning Point ཟེར་གྱི་དེབ་ཅིག་བྲིས་ཡོད་རེད། དེ་ཚོ་ཚང་མ་ལ་གང་ལྟར་ དེང་རབས་ཀྱི་ཚན་རིག་དང་ནང་དོན་རིག་པ་མཉམ་དུ་འགྲོ་ཐུབ་ཡག་གི་ཕྱོགས་ལ་ཡ་འབད་རྩོལ་བྱེད་ཡག་གི་རྣམ་གཞག་ཅིག་རེད། ཀལ་བྷར་གྱི་དེབ་གཉིས་ཆ་ལོ་མིང་རྟགས་བཀོད་བྱས་ང་ལ་སྤྲད་སོང་། དེ་ངས་ད་ལྟ་ཡང་ཆ་ཚང་ཀློག་མེད། ད་ལོ་མང་པོ་ཕྱིན་པ་རེད། གང་ལྟར་70དོན་གྲངས་ལ་ཡ་རཱཇ་གིར་ལ་རྒྱལ་པོའི་སྐབས་ལ་ཡ་བི་ནོ་བྷ་བའི་དབུ་ཁྲིད་ཀྱི་འོག་ལ་སར་བོ་དེ་ཡ་གི་ཚོགས་ཆེན། ད་ཚོགས་ཆེན་སར་བོ་དེ་ཡ་བི་ནོ་བྷ་བཞུགས་པའི་སྐབས་ཀྱི་ད་ཚོགས་ཆེན་མཐའ་མ་དེ་ཡིན་པ་ཡོད། ཚོགས་པའི་སྐབས་ལ་ཡ་པུ་ཇི་གུ་རུ་ཇི་ཡོད་རེད། སྐྱབས་མགོན་རིན་པོ་ཆེ་བྱོན་གནང་བ་རེད། རྒྱ་གར་གྱི་སྲིད་འཛིན་བི་བི་གི་རི་ཁོང་ཚོ་དེ་ཚོགས་འདུ་ཆེན་པོ་ཅིག་རཱཇ་གིར་ཚོགས་པའི་སྐབས་ལ་ཡ་བི་ནོ་བྷ་བའི་གི་འབྱུང་འགྱུར་གྱི་རྨི་ལམ་ཡོད་པ་དེ་ཚོ་སྐྱབས་མགོན་རིན་པོ་ཆེར་ཞུས་ནས། ད་ང་ད་རྒན་གོག་རེད། བྱས་ཙང་ད་འབྱུང་འགྱུར་སྐྱབས་མགོན་རིན་པོ་ཆེ་དགུང་ན་གཞོན་གཞོན་ཡིན་ཙང་། ད་དེ་ཚོ་གང་རྒྱལ་བ་རིན་པོ་ཆེ་ཕྱག་ལེན་བསྟར་དགོས་རེད་ཟེར་ནས་སྐབས་དེར་ཞུ་བ་གནང་ཤག་སྐུ་མདུན་ནས་ཞལ་མོ་འདི་བསྒྲགས་བྱས། གཟིགས་ཀྱི་ཡིན་ཟེར་ནས་གསུངས་པའི་བྱུང་རབས་འདུག་ད་དེ་ནས་བྱས་ནས་གོང་ས་མཆོག་གིས་ཡང་བི་ནོ་བྷ་བྷ་བེ་གིས་ཞུས་པའི་རྐྱེན་ལ་བརྟེན་ནས་བྱུང་བ་ཞིག་ད་གང་ཡང་མ་རེད། གོང་ས་མཆོག་གིས་དེ་སྔ་ནས་ཐུགས་རེ་ཡོད་པ་ཅིག་རེད། ད་དེང་རབས་ཚན་རིག་པ་དང་མཉམ་དུ་ལ་ཡ་བགྲོ་གླེང་གི་རིམ་པ་དེ་བཤད་ཡམས་ཙམ་དུ་མིན་པ་བྱས་དངོས་སུ་རང་ལག་ལེན་དུ་བསྟར་ནས། ནང་པའི་སློབ་གཉེར་བ་ཚོས་ཚན་རིག་བསླབ་ཡག་དང་། ཚན་རིག་པ་ཚོས་ནང་པའི་གཞུང་ལུགས་སྤྱི་དང་ལྷག་པར་དུ་ནང་པའི་ཚན་རིག་སྐོར་ལ་ཡ་དོ་སྣང་བྱེད་ཡག་དེའི་ཆེད་དུ་ད་ཞེ་པོ་ཅིག་གི་རླབས་ཆེན་གྱི་མཛད་འཕྲིན་རྒྱ་ཆེན་པོ་བསྐྱངས་པ་རེད། དེ་ལ་ལྟ་དུས་སྐབས་ལ་ཡ་ད་དེ་ནི་བི་ནོ་བྷ་བྷ་བེ་གིས་བཤད་པའི་དེ་གཉིས་འཛོམས་པའི་ཉིན་མོ་དེ་ལ། ནང་དོན་རིག་པ་དང་དེང་རབས་ཀྱི་ཚན་རིག་གཉིས་འཛོམས་པའི་ཉིན་མོ་དེ་ལ་ཡ། ཨ་ནི་ངེས་པར་དུ་འཇིག་རྟེན་གྱི་གནས་བབ་གསར་པ་ཅིག་འགྲོ་བ་མིའི་སྤྱི་ཚོགས་ཀྱི་གནས་བབ་གསར་པ་ཅིག་ཡོང་རྒྱུ་ཡོད་རེད་གསུངས་པ་དེ་ད་ཕལ་ཆེར་བདེན་པ་ཡིན་པ་འདྲ། དེ་ཡོང་ཡ་དེ་ཡི་རྒྱལ་བ་སྐུ་ཕྲེང་14པ་ཆེན་པོ་མཆོག་གི་མཛད་འཕྲིན་གྱི་ནུས་པ་ལ་བརྟེན་ནས་ཡོང་དགོས་ཡ་ཅིག་ཡིན་པ་འདྲ་བསམ། ང་དེར་སང་ཉིན་བསམ་བློ་དེ་འདྲ་ཞིག་འཁོར་གྱི་འདུག་དེ་འདྲ་ཡིན་ཙང་སྤྱིར་བཏང་དེང་རབས་དང་སྲོལ་རྒྱུན་གཉིས་པོ་དེ་མཉམ་དུ་འཕྲད་ཡག་གི་གོ་སྐབས་ཡོང་གི་རེད་ཟེར་ནས་ང་ཚོས་སྤྱིར་བཏང་གི་ལྟ་སྟངས་ཀྱི་ཐོག་ནས་བྱས་པ་ཡིན་ན། ཀོ་མོན་སེན་སི་ལྟ་སྟངས་བྱས་པ་ཡིན་ན་དཀའ་ལས་ཁག་པོ་རབ་ཅིག་ཡོད་རེད། ཡིན་ན་ཡང་སྤྱིར་འཇིག་རྟེན་སྤྱིའི་འགྱུར་ལྡོག་དང་། ལྷག་པར་དུ་ཚན་རིག་གི་ནང་ལ་འདས་པའི་ལོ་15 20འི་ནང་གི་འཕེལ་རིམ་ལ་བལྟས་པ་ཡིན་ན། 70དོན་གྲངས་དེ་བ་ལ་བཅོས་མའི་ཤེས་རབ་དང་། Artificial Intelligence ཟེར་ཡ་དེ་ཚོ་དངོས་སུ་རང་ཡོད་མ་རེད། ཡོང་གི་རེད་ཟེར་ནས་དེ་དུས་ཀྲིཤ་ན་མུར་ཏི་ག་དུས་ཡིན་ནའི་དེའི་སྐོར་ལ་ཡང་ཡང་དྲན་གསོ་གནང་གི་རེད། བཅོས་མའི་ཤེས་རབ་སླེབས་པའི་སྐབས་ལ་ཡ་མིའི་རང་དབང་ག་པར་བསྡད་ཀྱི་རེད། རང་དབང་ག་པར་ཤོར་གྱི་རེད། སྤྱིར་བཏང་ནས་འཇིག་རྟེན་སྤྱི་ཡོངས་ཀྱི་རང་བཞིན་གྱི་རྣམ་གཞག་རེད་པ་དེ་ལ། རང་དབང་ཐམས་ཅད་བདེ་བ་སྟེ། གཞན་དབང་ཐམས་ཅད་སྡུག་བསྔལ་ཡིན། གང་ཟག་རང་རང་སོ་སོས་རང་གི་བསམ་སྤྱོད་ཀྱི་རང་དབང་དེ་ཤོར་འགྲོ་བའི་སྐབས་ལ་ཡ་སྡུག་བསྔལ་གྱི་རང་བཞིན་གྱིས་མ་གཏོགས། མྱ་ངན་ལས་འདས་པ་ཞི་ཞིང་བདེ་བ་ཟེར་ཡ་དེ་ཉོན་མོངས་པའི་གཞན་དབང་ལས་གྲོལ་ནས་རང་དབང་ཐོབ་པ་དེ་ལ་ཡ་མྱ་ངན་ལས་འདས་པ་ཟེར་བ་རེད་བ། བྱས་ཙང་ནམ་ཞིག་ང་ཚོ་བཅོས་མའི་ཤེས་རབ་ཀྱི། Artificial Intelligence གི་འོག་ལ་ཆ་ཚང་ཚུད་ནས་རང་གི་རྣམ་དཔྱོད་དང་ཕྲ་བའི་སེམས་དང་སེམས་བྱུང་གི་བྱ་གཞག་བྱེད་དེ་གང་ག་ལོ་མ་ཐུབ་པ་ཅིག་ཆགས་པ་ཡིན་ན། ད་ལྟའི་འཇིག་རྟེན་གྱི་གནས་བབ་དེ་བསམ་བློའི་ནང་ལ་འཁོར་ཁག་པོ་ཅིག་རེད། ད་དེ་རང་དབང་དེ་བསྡད་དགོས་ཀྱི་ཡོད་པ་ཡིན་ན། བསྡད་པའི་ཐབས་ཤེས་དེ་ནང་སེམས་ཀྱི་རྣམ་གཞག་དང་། ལྷག་པར་དུ་ནང་པའི་ནང་དོན་རིག་པའི་གཞུང་ལུགས་ལ་མ་བརྟེན་པ་ཐབས་མེད་པ་ཅིག་ཡིན་པ་དེ། ད་ང་ཚོས་རིགས་པ་མང་པོ་བཏང་ནས་སྒྲུབ་མ་དགོས་པ་ཕལ་ཆེར་དེ་རིང་སང་ཉིན་མང་ཆེ་བ་ཅིག་གིས་དངོས་སུ་མཐོང་བསྡད་ཀྱི་ཡོད་རེད་བསམ་འདུག་དེ་འདྲ་ཡིན་ཙང་ད་རེས་ང་ཚོ་ ཚན་རིག་ལས་གཞི་ལོ་25ལོན་པའི་དུས་སྟོན་འདི་བྱེད་པའི་སྐབས་ཀྱི་འཇིག་རྟེན་གྱི་གནས་བབ་དང་། ད་དུང་ལོ་25ཕྱིན་ནས་ལོ་50འཁོར་བའི་སྐབས་ཀྱི་དུས་སྟོན་ཅིག་བསྡད་གནང་པ་ཡིན་ན། ད་ང་ཚོ་ད་དེ་དུས་བསྡད་ཀྱི་མ་རེད་པ། མང་ཆེ་བ་ཞིག་བསྡད་ཀྱི་མ་རེད། དེ་ཡིན་ནའི་སྐབས་དེ་དུས་ཀྱི་འཇིག་རྟེན་གྱི་གནས་བབ་དང་། དེ་ནས་ལོ་100སོང་བའི་རྗེས་ལ་ཡ་གནས་བབ་ག་རེ་ཆགས་ཀྱི་ཡོད་པ་བཅས་དེ་ང་ཚོས་ད་ཚོད་དཔག་བྱས་པ་ཡིན་ན། འགྲོ་བ་མི་རིགས་སྤྱི་ཡོངས་ཀྱི་གཞི་རིམ་གྱི་ཕན་བདེ་སྒྲུབ་ཡག་ལ་ཡ། ནང་དོན་རིག་པ་དང་དེང་རབས་ཀྱི་ཚན་རིག་གཉིས་པོ་དེ་མཉམ་བསྲེས་བྱེད་ཡ་དེ་དགོས་གལ་ཆེན་པོ་ཡིན་པ་དང་། ཕྱོགས་གཞན་པ་ཞིག་ནས་བཤད་པ་ཡིན་ན་མེད་དུ་མི་རུང་བ་ཅིག་དེང་རབས་ཀྱི་ཚན་རིག་ལ་ནང་དོན་རིག་པའི་སྣོན་པ་མ་བརྒྱབ་པ་ཡིན་ན། ཆ་རྐྱེན་མ་ཚང་བ་ཡིན་ན། དེང་རབས་ཀྱི་ཚན་རིག་ལ་བརྟེན་ནས་སྤྱིར་འགྲོ་བ་མི་དང་ལྷག་པར་ས་ཡི་གོ་ལ་འདིའི་ཐོག་ལ་བཀོད་པའི་སྲོག་ལྡན་གྱི་འགྲོ་བ་ཡོངས་རྫོགས་ཀྱི་གནས་སྐབས་དང་མཐར་ཐུག་གི་བདེ་དོན་སྒྲུབ་ཐུབ་ཀྱི་མེད་པ་དེ། ད་ང་ཚོས་བཤད་མི་དགོས། དེང་རབས་ཀྱི་ཚན་རིག་པ་ཚོ་རང་གིས་ད་ཚོད་ཐིག་གི་ཡོད་རེད། ཚོད་ཐིག་པ་ཙམ་དུ་མ་ཟད་པའི་དེའི་འགྲེལ་བཤད་རྒྱག་གི་ཡོད་རེད། ཁོར་ཡུག་གི་གནས་བབ་ཀྱི་ཐོག་ནས་ཡིན་ནའི་རེད། དུས་ཀྱི་འགྱུར་ལྡོག་གི་ཆ་ནས་ཡིན་ནའི་རེད། ས་ཡི་གོ་ལ་གི་ཚ་དྲོད་རྒྱས་ཡག་གི་སྐོར་ལ་ཡིན་ནའི་རེད། ད་དེ་ཙམ་དུ་མ་ཟད་པའི་འགྲོ་བ་མིའི་སྤྱི་ཚོགས་ཀྱི་ནང་ལ་འཚེ་བ་དང་ལྡན་པའི་འཚེ་བ་དང་འགྲན་བསྡུར་གྱི་ཕྱོགས་ལ་འགྲོ་ཡག་དང་འདོད་རྔམ་གྱི་ཕྱོགས་ལ་འགྲོ་ཡག་གི་ལམ་སྲོལ་འདི་ཚོ་གང་གི་ཐོག་ནས་བལྟས་པ་ཡིན་ན་ཡང་། འགྲོ་བ་མིའི་སྤྱི་ཚོགས་ཀྱི་གཞི་རིམ་གྱི་བསམ་སྤྱོད་དེ་ལ་འགྱུར་བ་ཆེན་པོ་ཅིག་དེ་ཡང་ཡུལ་དང་ཡུལ་ཅན་གཉིས་ཀྱི་ནང་ནས་ཡུལ་ཅན་གཙོ་བ་གཅིག་གི་ཐབས་ལམ་གྱི་ཐོག་ནས་བཙལ་ནས་མ་གཏོགས་རྙེད་རྒྱུ་མེད་པ་དེ་གསལ་པོ་ཞེ་པོ་ཆགས་བསྡད་ཡོད་རེད། དེ་འདྲ་ཡིན་ཙང་དགའ་བོའི་ངང་ནས་སྤྲོ་བའི་ངང་ནས་ནང་དོན་རིག་པའི་ཕྱོགས་ལ་མ་ཕྱིན་པ་ཡིན་ན་ཡང་། འུ་ཐུག་ཐབས་ཟད་ནས་ད་ནང་དོན་རིག་པ་ལས་གཞན་པའི་སྐྱབས་ཡུལ་གཞན་མེད་པ་ཅིག་ད་རྣམ་དཔྱོད་ཡོད་པའི་གང་ཟག་ཅིག་ཡིན་ན། དེང་རབས་ཀྱི་མཚན་ཉིད་ལ་སྦྱངས་པའི་གང་ཟག་ཅིག་ཡིན་ན། དེ་ཕལ་ཆེར་ངོ་འཕྲོད་ཀྱི་རེད་བསམ་གྱི་འདུག་བོད་པའི་གི་ནང་ནས་ཀྱི་དེ་དེའི་ཕྱོགས་ལ་ཡ་ལམ་ག་རེ་ཟེར་མཛུབ་སྟོན་འདྲ་མང་པོ་གནང་ཡོད་རེད། དེ་འདྲ་ཡོང་པའི་རེ་བ་བྱེད་ཡ་ཡོད་རེད། དེ་འདྲ་ཡིན་དུས་སྐབས་ལ་ཡ་ལས་གཞི་འདི་ཡིས་མི་རིགས་གཅིག་དང་རྒྱལ་ཁབ་གཅིག་དང་སྡེ་ཚན་གཅིག་གི་ལས་དོན་ཅིག་མིན་པ་བྱས། སའི་གོ་ལ་འདིའི་ཐོག་ལ་འཁོད་པའི་སེམས་ཅན་ཡོངས་རྫོགས་ཀྱི་གནས་སྐབས་མཐར་ཐུག་གི་བདེ་དོན་ཡིན་པ་དང་། བྱུང་རབས་ཀྱི་དོན་སྙིང་ལྡན་པའི་མ་འོངས་པའི་འགྲོ་བ་མིའི་སྤྱི་ཚོགས་མཚོན་པའི་སའི་གོ་ལ་འདིའི་ཐོག་ལ་གནས་པའི་མ་འོངས་པའི་སྲོག་ཆགས་ཚང་མ་ལོག་གི་འཚོ་ཐུབ་པ་དང་མ་ཐུབ་པའི་ཉེན་ཁ་དེ་ལས་སྒྲོལ་ཡག་གི་ཐབས་ལམ་གསལ་སྟོན་བྱེད་ཡག་གི་ལམ་ཁ་ཅིག་ཡིན་པ་དེ་ང་ཚོས་ཚོད་དཔག་བྱེད་ཐུབ་ཡག་ཅིག་རེད། དེ་ཡིན་ཙང་དེ་འདྲ་བའི་གལ་གནད་ཆེ་བའི་ལས་དོན་འདིའི་ཐོག་ལ་ཞུགས་མཁན་ཚང་མ་ལོག་ལ་ཡ་རྗེས་སུ་ཡི་རང་དང་བསྔགས་བརྗོད་ཡོད། ཨ་ནི་མ་འོངས་པ་ལ་མུ་མཐུད་ནས་དཔེ་མཛོད་ཀྱིས་མཚོན་པའི་ཚང་མས་ཐུགས་འགན་མུ་མཐུད་ནས་བཞེས་ཡ་དང་། ལྷག་པར་དུ་གདན་ས་ཁག་གི་ནང་ལ་ཚན་རིག་གི་གསན་བསམ་དེ་ནང་དོན་རིག་པ་དང་མཉམ་དུ་འགྲོ་ཐུབ་ཡ་བྱུང་པ་དེ་ཡ་མཚན་དངོས་བྱུང་གི་བཟོ་འདྲ་ཅིག་རེད། ད་དེ་ལ་བརྟེན་ནས་ཕྱིའི་ཡུལ་རྐྱང་པ་དང་དབང་ཤེས་ཕལ་པ་ཙམ་ལ་བརྟེན་པ་མ་ཡིན་པ། སྒོམ་བྱུང་གི་བློ་ཡི་ཐོག་ནས་ཡུལ་གྱི་རྣམ་གཞག་ཚན་རིག་དང་མཐུན་པ་གཟིགས་ཐུབ་ཡག་གི་ལམ་ཁ་ཅིག་བཙལ་གནང་པ་ཡིན་ན། ཏན་ཏན་དེ་ནང་དོན་རིག་པའི་སློབ་སྦྱོང་ལ་ཡང་ཚན་རིག་གི་ཕན་ཐོགས་ཡོད་ནི་མ་གཏོགས་གནོད་སྦྱིན་མིན་པ་ཅིག་སྤྱིར་བཏང་ཐ་སྙད་རིག་པའི་སློབ་སྦྱོང་བྱེད་ཡ་དེ་ནང་དོན་རིག་པའི་སློབ་སྦྱོང་ལ་ཡ་སྐབས་རེ་འགལ་རྐྱེན་འགྲོ་ཡ་སྐབས་ཡོད་པ་དེ་སྔོན་མཁས་པ་ཚོས་གཟིགས་ཀྱི་ཡོད་རེད་དེ། ཡིན་ན་ཡང་ཐ་སྙད་རིག་པ་ལ་མ་བརྟེན་པར་ནང་དོན་རིག་པ་རྐྱང་པ་འགྲོ་སྟངས་ཁག་པོ་རེད་བ། དེ་ནང་བཞིན་ད་ལྟའི་དུས་སྐབས་འདི་ལ་ཡ་དེང་རབས་ཀྱི་ཚན་རིག་ལ་མ་བརྟེན་པར་ནང་དོན་རིག་པ་རྐྱང་རྐྱང་གིས་ཤེས་བྱའི་གནས་ཚུལ་ཡོངས་སུ་རྫོགས་པ་ཅིག་ཐག་གཅོད་ཐུབ་ཡ་དེ་ཁག་པོ་ཡིན་པ་གསལ་པོ་རེད་བསམ་གྱི་འདུག་དེ་འདྲ་ཡིན་དུས་སྐབས་ལ་ཡ་གདན་ས་ཁག་གི་ནང་ལོགས་ལ་ད་ལྟ་ནང་བཞིན་ཡར་རྒྱས་འགྲོ་ཡ་དང་། ཡར་རྒྱས་ཕྱིན་པ་འདི་ཡིས་སྤྱིར་ནང་དོན་རིག་པའི་སློབ་སྦྱོང་ལ་ཡང་འགལ་རྐྱེན་མི་འགྲོ་བ་དེ་ཡང་གཟིགས་དགོས་ཡ་དེ་གལ་ཆེན་པོ་རེད་བསམ་གྱི་ཡོད། དེ་འདྲ་ཡོང་ཡ་དང་ནི། I appreciate all the concerned people who are making efforts to make this His Holiness vision a success. It is not a small project, or it is not just academic question. It is an effort which will make something different in the coming future, the history of the mankind, history of all the living beings. And I very much appreciate Mr. Bobby Sagar for continued effort and support to this project of His Holiness Great Vision, and I wish everyone very success. Thank you very much.